སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཁྱབ་ཁོངས་བོད་རིགས་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཚང་མས་མཁྱེན་གསལ་རེད། བོད་ལྗོངས་དམངས་གཙོ་དུས་ཆེན་ཐེངས་57པའི་གསལ་བསྒྲགས་དེ་ཟླ་བ་མང་པོ་སྔོན་ནས་གསལ་བསྒྲགས་མང་ཚོགས་ལ་འཐུས་མི་བརྒྱུད་ནས་ཕུལ་ཚར་རེད་ལ། དྲ་རྒྱ་ནང་ལ་གཟིགས་ཡ་ཡོད་རེད། སང་ཉིན་གནངས་ཉིན་ཀ་ཕྱི་ཟླ་9པའི་ཚེས་2བོད་ལྗོངས་དམངས་གཙོ་དུས་ཆེན་ཉིན་མོ་དེ། དམངས་གཙོ་དུས་ཆེན་ཐེངས་57པའི་མཛད་སྒོ་འདི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དབུ་བཞུགས་ཀྱི་ཐོག་ནས་ང་ཚོའི་མཛད་སྒོ་སྲུང་བརྩི་ཞུ་ཡ་དང་། དེ་ཉིན་མོ་དེ་གཞས་སྣ་འཁྲབ་སྟོན་དེ་ག་ནང་བཞིན་ཚོགས་ཆུང་ཁག་གི་གཞས་སྣ་འགྲན་བསྡུར་བྱས་རྗེས་ང་ཚོས་མཛད་རིམ་རྒྱས་པ་ཅིག་གྲ་སྒྲིག་བྱས་ཡོད་རེད། ང་ཚོའི་གི་དམིགས་ཡུལ་གཙོ་བོ་འདི་གཅིག་བོད་ལྗོངས་དམངས་གཙོ་དུས་ཆེན་ཐེངས་57པ་དེ་གཅིག་ས་གནས་ནང་ལོགས་ལ་མི་མང་གང་མང་མང་ཅིག་མཉམ་ཞུགས་ཀྱི་ཐོག་ནས་ཚོགས་ཐུབ་པ་ཅིག་དང་། མ་འོངས་དུ་དམངས་གཙོ་དུས་ཆེན་ནང་ལོགས་ལ་མི་མང་གི་མང་རུ་མཉམ་ཞུགས་གནང་ཡ། དེ་ག་ནང་བཞིན་དམངས་གཙོའི་འཕེལ་རིམ་སྒང་ལ་མང་ཚོགས་ནས་དོ་སྣང་གནང་ཡ་གི་ཆེད་དུ་ང་ཚོས་འདུག་གོ་སྒྲིག་ཞུས་པ་རེད། སོང་ཙང་དེ་ཉིན་མོ་དེ་སང་ཉིན་གནངས་ཉིན་ཀ་མི་མང་གང་མང་མང་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཅེས་འབོད་སྐུལ་ཞུ་ཡ་ཡིན། གཅིག་ལ་ང་ཚོས་དེ་དམངས་གཙོ་དུས་ཆེན་ད་རིང་དེ་ཕྱི་ཟླ་9པའི་ཚེས་2རང་ལ་ཡང་དམངས་གཙོ་དུས་ཆེན་འཁེལ་བསྡད་ཡོད་རེད། སོང་ཙང་དེ་ཉིན་མོ་དེ་ང་ཚོ་གི་གྲ་སྒྲིག་ཞུ་གི་ཡོད་རེད། གཉིས་ལ་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དབུ་བཞུགས་ཀྱི་ཐོག་ནས་དམངས་གཙོ་དུས་ཆེན་སྲུང་བརྩི་ཞུ་བའི་སྐབས་སུ་མི་མང་ཉུང་ཤས་ཤིག་ལས་མེད་པ་ཡིན་ན་གཅིག་ཕྱི་ལོགས་འཛམ་གླིང་གི་ལྟ་སྟངས་ཐོག་ནས་ཡག་པོ་མི་འདུག་ཞུ་ཡ་ཡིན། སོང་ཙང་དགོངས་པ་ཆེ་བཞེས་ཀྱི་ཐོག་ནས་གནངས་ཉིན་ཀ་དམངས་གཙོ་དུས་ཆེན་ནང་ལོགས་ལ་མི་མང་གང་མང་མང་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།